དེ་ནས་གཉིས་མེད་རྒྱུད་རྒྱལ་ཐུགས་རྗེའི་འཁོར་ལོའི་བསྟན་པ་རིན་པོ་ཆེ་བྱང་ཤམ་བྷ་ལར་ཇི་ལྟར་དར་ཚུལ་གྱི་རིམ་པ་མདོར་བསྡུས་ཙམ་ཞིག་ཞུ་ཁུལ་བྱེད་པ་ལ། ཤམ་བྷ་ལའི་ཞིང་གི་རྒྱལ་པོ་ཆོས་རྒྱལ་ཟླ་བ་བཟང་པོས། དུས་ཀྱི་འཁོར་ལོའི་གཙོས་རྒྱུད་མཐའ་དག་པོ་ནི། ཡུལ་བྱེ་བ་96་རང་རང་སོ་སོའི་སྐད་ལྟར་དུ་ནི་གླེགས་བམ་ལ་བྲིས། དེ་ནས་དུས་ཀྱི་འཁོར་ལོའི་རྩ་རྒྱུད་མཆོག་གི་དང་པོའི་སངས་རྒྱས་12000་པ་དེ་ལ་འགྲེལ་བཤད་16000་པ་ཡང་མཛད། གཞན་ཡང་རྒྱུད་རིན་པོ་ཆེ་སྣ་ཚོགས་པ་ལས་ལྷའི་བཟོ་བོའི་འདུ་བྱེད་ཀྱི་དཀྱིལ་འཁོར་གྱི་བཀོད་པ་14000་པ་ཅིག་ཀྱང་བཞེངས། དེ་ནས་སྐྱེ་བོའི་ཚོགས་དཔེར་ན་ད་གྲོང་བྱེ་བ་96་གི་ཞིང་ན་ཡོད་ནས། སྔགས་རྒྱའི་སྐལ་བ་དང་ལྡན་པའི་རིགས་ཐམས་ཅད་པོ་ལ་སྨིན་བྱེད་ཀྱི་དབང་དང་དེ་གྲོལ་བྱེད་སྔགས་རྒྱའི་ཐེག་པ་རྒྱ་ཆེ་ལ་དེ་གི་གཏིང་ཟབ་པོ་མང་པོ་གསུངས། དེའི་དབང་གིས་ནི་མང་པོ་ཞིག་ཀྱང་དེ་གི་མཆོག་གི་དངོས་གྲུབ་ལ་བཀོད་ནས་ཡང་གསུངས། དེ་ནས་གཞན་ཡང་དུས་འཁོར་རྩ་རྒྱུད་གསུངས་པའི་དུས་ནས་ལོ་གཉིས་པ་ལ། དེ་གི་ས་ཡི་སྙིང་པོའི་སྤྲུལ་པ་ཁོང་རིགས་ཀྱི་སྤྲུལ་ལྷའི་དབང་པོ་ཟེར་རྒྱུ་དེ་དེ་གི་རྒྱལ་སྲིད་ལ་བསྐོས་ནས་ཁོང་རིགས་ཆོས་ཀྱི་དབྱིངས་སུ་གཤེགས་ནི་ཡིན། དེའི་རྗེས་སུ་ནི་ད་ས་བཅུའི་དབང་ཕྱུག་ཐམས་ཅད་ཀྱི་སྤྲུལ་པ། དཔེར་ན་ས་ཡི་སྙིང་པོའི་སྤྲུལ་པ་ལྷ་དབང་དང་། དེ་ནས་གཤིན་རྗེ་མཐར་བྱེད་ཀྱི་སྤྲུལ་པ་གཟི་བརྗིད་ཅན་དང་། སྒྲིབ་པ་རྣམ་སེལ་གྱི་སྤྲུལ་པ་ལྷ་བས་བྱིན་དང་། ཁྲོ་བོ་རྨིག་བྱེད་ཀྱི་སྤྲུལ་པ་ལྷའི་དབང་ཕྱུག་དང་། རྟ་མགྲིན་གྱི་སྤྲུལ་པ་སྣ་ཚོགས་གཟུགས་དང་། ནམ་སྙིང་གི་སྤྲུལ་པ་ལྷའི་དབང་ལྡན་ཏེ། ད་དེ་དག་གིས་ཀྱང་ཆོས་རྒྱལ་ཟླ་བ་བཟང་པོ་བཞིན་དུ་ནི་ཕྱིར་དུ་གི་བསྟན་པ་དང་ནི་ཁྱད་པར་དུ་ནི་རྒྱུད་རྒྱལ་དུས་ཀྱི་འཁོར་ལོའི་བསྟན་པ་རིན་པོ་ཆེ་དེ་དར་ཞིང་རྒྱས་པར་མཛད་ནི་ཡང་གསུངས། དེ་ཡན་ཆད་པོ་ཆོས་རྒྱལ་བདུན་རེད། དེའི་རྗེས་སུ་མགོན་པོ་འཇམ་པའི་དབྱངས་ཀྱི་སྤྲུལ་པ་ཆོས་རྒྱལ་འཇམ་དཔལ་གྲགས་པས་ལོ་100་ཐམ་པའི་བར་དུ་ནི། སྔོན་གྱི་ཆོས་རྒྱལ་ཐམས་ཅད་ཀྱིས་ཆོས་བསྟན་པའི་ནང་བཞིན་དུ་ཟབ་རྒྱས་ཆོས་ཀྱི་འཁོར་ལོའི་གདུལ་བྱ་སྨིན་གྲོལ་གྱི་ལམ་ལ་བཀོད་ནས། སླར་ཡང་དུས་འཁོར་རྩ་རྒྱུད་ལས་ལུང་བསྟན་པ་བཞིན་དུ་གཟིགས་པ་བཞི་ལ་གཟིགས་ནས་གདུལ་བྱ་འདུལ་ཞིང་བསྟན་པ་སྤེལ་བར་མཛད་ནི་རེད། དེའི་གཟིགས་པ་བཞི་དེ་ཡང་དཔེར་ན། ཡུལ་ཆེན་པོ་96་ན་གནས་ཡོད་ནས་ཚངས་པའི་རིགས་ཀྱི་དྲང་སྲོང་བྱེ་བ་ཕྲག་བཞི་དང་། བཞི་ཐམས་ཅད་པོ་སྐལ་བ་མཆོག་དང་ལྡན་ཞིང་འདུལ་བའི་དུས་ལ་བབ་པར་གཟིགས་པ་དེ་གཟིགས་པ་དང་པོ་རེད། དེ་དག་ཐམས་ཅད་པོ་ད་ལྟ་ཁོང་གིས་མ་བཏུལ་ན་མ་འོངས་པ་ན་དེ་དག་གི་བུ་རྒྱུད་ལས་ཀླ་ཀློའི་ཆོས་འབྱུང་བ་མཁྱེན་རྒྱུ་དེ་གཟིགས་པ་གཉིས་པ་རེད། དེ་རྣམས་སྔགས་རྒྱའི་བསྟན་པ་ལ་བཅུག་ན། ཡུལ་ཆེན་པོ་96་གི་མིའི་འགྲོ་བ་ཐམས་ཅད་པོ་གསང་སྔགས་རྡོ་རྗེ་ཐེག་པའི་སྣོད་རུང་དུ་འགྱུར་བར་མཁྱེན་པ་དེ་གཟིགས་པ་གསུམ་པ་རེད། དེ་ནས་དྲང་སྲོང་དེ་དག་ཐམས་ཅད་པོ་དང་པོ་འཇམ་པོ་ཁོ་ན་གིས་མི་ཐུལ། སྡུག་ཤིང་བཀྲེས་པའི་སྒོ་ནས་ཐུལ་བར་མཁྱེན་པ་དེ་གཟིགས་པ་བཞི་པ་རེད། དེ་ལྟ་བུའི་གཟིགས་པ་བཞིའི་རྐྱེན་ལས་དྲང་སྲོང་ཐམས་ཅད་ཀྱི་མཆོག་ཉི་མའི་ཤིང་རྟ་ལ་ཁོང་རིགས་ཀྱིས་བཀའ་བསྒོས་པས། དེ་དྲང་སྲོང་ཐམས་ཅད་ཀྱི་སྤྱོད་པ་ཐ་དད་པོ་ཁོང་རིགས་ཀྱིས་དྲིས། དྲང་སྲོང་ཉི་མའི་ཤིང་རྟས་ཀྱང་དྲང་སྲོང་རྣམས་ཀྱི་སྤྱོད་པ་ཐམས་ཅད་པོ་ཁོང་རིགས་ཡར་ཞུས་ཏེ། འོ་ད་ཁོང་རིགས་ཀྱི་ཡང་ཅིག་མུ་སྟེགས་ཀྱི་གྲུབ་མཐའ་ཐ་དད་པ་ཐམས་ཅད་དང་སྤྱོད་པ་སྣ་ཚོགས་པ་ཐམས་ཅད་ཁྱེད་ཅག་གིས་དོར་ར། གསང་སྔགས་རྡོ་རྗེ་ཐེག་པའི་དེ་ག་དེ་སྒོར་ཞུགས་པ་ཐམས་ཅད་པོ་རིགས་གཅིག་ཏུ་གྱིས་ཤིག་ཟེར་རིགས་ལྡན་འཇམ་དཔལ་གྲགས་པས་དྲང་སྲོང་ཉི་མའི་ཤིང་རྟ་ལ་བཀའ་སྩལ་དུས། དྲང་སྲོང་ཉི་མའི་ཤིང་རྟས་གཙོས་དྲང་སྲོང་ཐམས་ཅད་ཀྱིས་རང་རང་གི་ནི་ཅིག་ལྟ་བ་ངན་པ་དང་སྤྱོད་པ་ངན་པ་ལ་མངོན་པར་ཞེན་པའི་དབང་གིས་ནི་ཀླད་པ་ལ་ཐོག་ལྷུང་བ་ལྟ་བུའི་སྡུག་བསྔལ་གྱི་གནས་སུ་གྱུར་ནས། དེ་ནས་ཐམས་ཅད་པོའི་ནང་ཁྲོལ་འདྲ་འདྲ་ཡིས་ད་གསང་སྔགས་རྡོ་རྗེ་ཐེག་པའི་སྒོར་ཞུགས་རང་རང་གི་ལྟ་སྤྱོད་ངན་པ་དེ་སོགས་དོར་དགོས་ནས་བཟུང་སྟེ། དེ་བས་དེ་གི་དེ་ཡིད་སྐྱོ་བ་ཞིག་དང་ནི་དེ་བས་དོར་མི་ཐུབ་རྒྱུ་ཁོང་ཅག་ལ་མེད་གི་ནི། དེའི་ཕྱིར་ན་ང་ཅག་གི་རང་ཡུལ་བོད་རེད། རྒྱ་གར་འཕགས་པའི་ཡུལ་དུ་འགྲོ་དགོས་གི། དེ་ནས་དྲང་སྲོང་རྣམས་བློ་མཐུན་གྲོས་མཐུན་གྱི་སྒོ་ནས་རང་ཡུལ་དོར་འཕགས་པའི་ཡུལ་དུ་འགྲོ་བར་སྤྲོ་བ་སྐྱེས་པའི་སྟེང་། རིགས་ལྡན་འཇམ་དཔལ་གྲགས་པའི་བཀའ་དྲག་པོས་ལྷོ་ཕྱོགས་སུ་བསྐྲད་དེ་ཞག་10འི་བར་དུ་སོང་སོང་བའི་ཞག་10འི་ནུབ་མོ་ནགས་ཚལ་ཆེན་པོ་ཟིག་ལ་བཞུགས་ཡོད་གི། ད་སོ་རིགས་ལྡན་འཇམ་དཔལ་གྲགས་པ་ཐམས་ཅད་རྨོངས་པར་བྱེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞུགས་པས་ཐམས་ཅད་པོ་གཉིད་འཐུག་པོས་ནོན་པར་བྱིན་གྱིས་བརླབས་བཞིན་པའི་ངང་ནས་མི་དང་མི་མ་ཡིན་མང་བོ་ཟིག་ལ་བཀའ་བསྒོས་ནས། དེ་གཉིད་མ་སད་པའི་ངང་ནས་བྱང་ཤམ་བྷ་ལའི་ཞིང་གི་མ་ལ་ཡའི་སྐྱེད་ཚལ་ཆོས་རྒྱལ་ཟླ་བ་བཟང་པོས་བཞེངས་པའི་དཀྱིལ་འཁོར་གྱི་བཀོད་པའི་དྲུང་དེ་གི་དེ་ཁྱེར་འོང་བས་དེ་ནས་གཉིད་སད་པར་གྱུར། དེ་གཉིད་སད་པ་དང་མཉམ་དུ་དྲང་སྲོང་ཉི་མའི་ཤིང་རྟ་ལ་སོགས་པའི་དྲང་སྲོང་ཐམས་ཅད་པོ་ཡ་མཚན་པར་གྱུར་བའི་ད་སོ་ན། དེ་གི་བློན་པོ་རྒྱ་མཚོ་བློ་གྲོས་ཀྱིས་བརྡ་བྱ་རེ། དེ་ནས་ཐམས་ཅད་པོ་རིགས་ལྡན་འཇམ་དཔལ་གྲགས་པ་ལ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་ཁུ་བཅུག་དུས། དེ་དུས་དེ། དྲང་སྲོང་ཉི་མའི་ཤིང་རྟ་ལ་སོགས་པའི་དྲང་སྲོང་ཐམས་ཅད་ཀྱིས་བློན་པོ་རྒྱ་མཚོ་བློ་གྲོས་ལ་ལེགས་སོ་ལེགས་སོ་བློན་པོ་ཆེན་པོ་རྒྱ་མཚོའི་བློ་གྲོས། ཁྱོད་ཀྱིས་ཚིག་བདག་ཅག་གི་སེམས་རབ་ཏུ་སད་པར་གྱུར་བའི་ བཟུང་སྟེ་ཁོང་ཅག་གིས་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནི་ཡིན། སེམས་ཅན་མཐའ་དག་གི་དོན་དུ་སྐྱེ་བ་འདི་ཉིད་ལ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཕྱིར་དུ། དེ་མི་ཡི་དབང་པོ་རིགས་ལྡན་འཇམ་དཔལ་གྲགས་པ་ལ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་གདམས་པ་ཟབ་མོ་གནང་བར་ཁོང་ཅག་གིས་གསོལ་བ་གདབ་རྒྱུ་ཡིན་ཟེར། དེ་ནས་དྲང་སྲོང་ཐམས་ཅད་ཀྱིས་ཡང་། དྲང་སྲོང་ཉི་མའི་ཤིང་རྟ་ལ་ཁྱོད་དེ་གི་དེ་གསོལ་ཅིག་འུ་ཅག་གིས་ཐབས་ཤིག་ཏུ་ནི་རིགས་ལྡན་འཇམ་དཔལ་གྲགས་པ་ལ་དེ་གི་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ཟེར། དེ་ནས་ཉི་མའི་ཤིང་རྟ་དང་ཚངས་པའི་དྲང་སྲོང་ཐམས་ཅད་པོ་ཐབས་ཤིག་ཏུ་བཞུགས། དེ་ནས་མིའི་དེ་གི་དེ་དབང་པོ་རིགས་ལྡན་འཇམ་དཔལ་གྲགས་པའི་ཞབས་དྲུང་ལ་སོང་ནས་ཐམས་ཅད་ཀྱིས་ཕྱག་འདྲ་བྱས་ཏེ་རིན་པོ་ཆེ་དང་གསེར་གྱི་མེ་ཏོག་རྣམ་པ་སྣ་ཚོགས་ཀྱི་མཎྜལ་འདྲ་ཕུལ། དེ་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས། ཐལ་མོ་སྦྱར། དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཤེས་རབ་ཀྱི་སྐུ། མིའི་དབང་པོ་བཅོམ་ལྡན་འདས། གང་དུ་མཚམས་མེད་པ་ལྔ་བྱེད་པ་པོ་དེ་རྣམས་ཀྱང་སྐྱེ་བ་འདི་ཉིད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ལུང་སྟོན་ཅིག་དེ་ནས་བཅོམ་ལྡན་འདས་རྡོ་རྗེ་འཛིན་པའི་མཆོག་ཏུ་མི་འགྱུར་བའི་བདེ་བས་ཡང་དག་པར་བསྡུས་པའི་ཕྱག་རྒྱ་ཆེན་པོ་ཐོབ་པར་ལུང་སྟོན་པ་རྒྱུད་ཀྱི་རྒྱལ་པོ་དང་པོ་སངས་རྒྱས་བསྟན་དུ་གསོལ་ཞེས། དེ་གི་འདིར་དེ་བཞིན་གཤེགས་པས་ཆོས་རྒྱལ་ཟླ་བ་བཟང་པོ་ལ་བསྟན་ནོ་ནས་དང་པོའི་སངས་རྒྱས་1012་པ་གང་ཡིན་པ་འདི། གཞུང་ཉུང་ངུས་མཆོག་གི་དང་པོའི་སངས་རྒྱས་ལས་བསྡུས་པའི་རྒྱུད་ཀྱི་རྒྱལ་པོ་ཡང་དག་པར་བསྡུ་བར་མཛད་ནས། དེ་ཚངས་པའི་དྲང་སྲོང་རྣམས་ལ་སྟོན་པས་ད་ལྟ་ཉིད་དུ་བསྟན་དུ་གསོལ་ཞེས་ཡང་ནས་ཡང་དུ་གསོལ་བ་བཏབ་སྟེ། དེ་རིགས་ལྡན་འཇམ་དཔལ་གྲགས་པས་ཀྱང་བཀའ་སྩལ་རེ་ཉི་མའི་ཤིང་རྟ། ཁྱོད་ཚངས་པའི་དྲང་སྲོང་གི་རིགས་ལ་སོགས་པ་སེམས་ཅན་ཐམས་ཅད་ཀྱི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ལམ་ཐོབ་པར་བྱ་བའི་ཕྱིར་དུ་ནི། དེ་རྒྱུད་ཀྱི་རྒྱལ་པོ་མཆོག་གི་དང་པོའི་སངས་རྒྱས་དམ་པའི་ཆོས་ཀྱི་དངོས་པོ་ཉན་པར་འདོད་པ། ཡང་དག་པར་བརྩོན་པ་གང་ཡིན་པ་དེ་ནི་ཤིན་ཏུ་ལེགས་སོ་གསུངས། དེ་ཁོང་རིགས་ཀྱིས་འདི་དག་ལེགས་པ་དེ་བས་ན་དེ་རྒྱུད་ཀྱི་རྒྱལ་པོ་མཆོག་གི་དང་པོའི་སངས་རྒྱས་ཀྱི་སྙིང་པོ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་སྒྲུབ་པར་བྱེད་པ་དུས་ཀྱི་འཁོར་ལོ་རྡོ་རྗེ་རྣལ་འབྱོར་དེ་ཁྱོད་རྣམས་ཀྱིས་དྲིས་པའི་ནང་བཞིན་དུ་ཁོང་གིས་བསྟན་གསུངས་པས་དེ་ཞལ་གྱིས་བཞེས་ནི་རེད། དུས་ཕུན་སུམ་ཚོགས་པ་ནག་པ་ཟླ་བའི་ཚེས་པ་15འི་ཐ་སོ་དྲང་སྲོང་དེ་དག་གིས་གཙོ་བོ་བྱས་ནས་གྲོང་བྱེ་བ་96་གི་བདག་པོ་ད་ལྷ་དང་ལྷ་མིན་དང་ཀླུའི་སྤྲུལ་པ་རིན་པོ་ཆེའི་ཅོད་པན་བཅིངས་པའི་རྒྱལ་པོ་96་ལ་སོགས་པ། མདོར་ན་བྱང་ཤམ་བྷ་ལའི་ཞིང་གི་འདི། དེར་རྒྱལ་རིགས་དང་ནི་རྗེ་རིགས་དང་ནི་དེ་ནི་བྲམ་ཟེ་གི་རིགས་དང་ནི་དམངས་རིགས་ཀྱི་མཚོན་ཏེ་སྐྱེ་བོ་མཐའ་དག་དེ་གི་ནི་དཔལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་ཆེན་པོར་བཅུག་ནས་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དབང་མ་ལུས་པ་ཡོངས་སུ་རྫོགས་པ་ཁོང་རིགས་ཀྱིས་བསྐུར། དེ་ནས་མིའི་དབང་པོ་དེ་གི་དེ་ནི་རིགས་ལྡན་འཇམ་དཔལ་གྲགས་པས་ད་སྔ་ཡན་ཆོད་ད་དེ་གི་ཤམ་བྷ་ལའི་ཞིང་གི་ནི། དེ་གི་མིའི་འགྲོ་བ་ཐམས་ཅད་པོ་ལ་ཕྱིར་རྒྱལ་རིགས་ལ་ཕྱིར་རྗེ་རིགས་ལ་ཕྱིར་བྲམ་ཟེ་རིགས་ལ་ཕྱིར་དམངས་རིགས་ཀྱི་རིགས་ལ་སོགས་པ་དེ་མོ་ཡིན་ན་ཡང་ནི། ད་ནས་བཟུང་སྟེ་རིགས་བཞི་མཐའ་དག་པོ་ནི་གསང་སྔགས་རྡོ་རྗེ་ཐེག་པའི་རིགས་ཤིག་ཏུ་མཛད་པས་ན། དེ་ནས་རིགས་ལྡན་དེ་གི་དེ་འཇམ་དཔལ་གྲགས་པ་ཟེར་རྒྱུ་དེ་མཚན་འདི་ཁོང་རིགས་ཐོགས་ནས་མ་ཚད་ཁོང་རིགས་ཀྱི་སྤྲུལ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་རིགས་ལྡན་ཟེར་རྒྱུ་དེ་གི་ཐོགས་པས། དེ་དེ་གི་རིམ་པ་བཞིན་དུ་བསྟན་པ་དར་ཞིང་། གདུལ་བྱར་སྨིན་པར་བྱས། དེ་ནས་དཀྱིལ་འཁོར་གྱི་ཁང་པའི་ཤར་སྒོའི་མཐའི་ཁྱམས་སུ་རིགས་ལྡན་འཇམ་དཔལ་གྲགས་པ་རིན་པོ་ཆེ་སེང་གེའི་ཁྲི་སྟེང་དུ་བཞུགས་པའི་དྲུང་ང་། དེ་དྲང་སྲོང་ཉི་མའི་ཤིང་རྟ་ལ་སོགས་པའི་དབང་གིས་སྨིན་པར་མཛད་པའི་སློབ་མ་ཐམས་ཅད་པོ་འཚོགས་པས། དེ་ནས་རིགས་ལྡན་འཇམ་དཔལ་གྲགས་པའི་ཞབས་ཀྱི་པདྨོ་ལ་ཁོང་རྣམ་པས་ཕྱག་བྱས། དེ་ནས་དྲང་སྲོང་ཉི་མའི་ཤིང་རྟས་གསོལ་བ་བཏབ། རིགས་ལྡན་འཇམ་དཔལ་གྲགས་པས་བཀའ་སྩལ་པ། དཔལ་མཆོག་གི་དང་པོའི་སངས་རྒྱས་1012་པ་དེ་ཉིད་དེ་བཞིན་གཤེགས་པས་ལུང་བསྟན་པ་བཞིན། དེའི་བྱིན་རླབས་ཀྱི་སྟོབས་ཀྱིས་བདག་གི་ཕྲེང་བ་འཛིན་པའི་སྡེབ་སྦྱོར་གྱིས་ཡང་དག་པར་བསྡུས་པའི་རྒྱུད་ཀྱི་རྒྱལ་པོ་དུས་ཀྱི་འཁོར་ལོ་བཤད་རྒྱུ་ཁྱེད་རྣམ་པ་ཚོས་རྩེ་གཅིག་པའི་ཡིད་ཀྱིས་ཉོན་ཅིག་གསུངས་པའི་བཀའ་སྩལ་རེ། དེ་ནས་བསྡུས་རྒྱུད་ཀྱི་མགོ་གི་ཐམས་ཅད་མཁྱེན་པའི་ཡེ་ཤེས་སྐུ་དང་ཉིན་མོར་བྱེད་པའི་སྐུ་སྟེ་པདྨའི་འདབ་མ་རྒྱས་པའི་སྤྱན་ཟེར་ས་བོ་ནས་ད་ཁམས་ལས་ལ་དེ་གི་ཤོ་ལོ་ཀ་169་ཡོད་གི། དེ་གི་ནང་ལས་ལ་དེ་གི་ཤོ་ལོ་ཀ་173་ཡོད་གི། དེ་མོ་ཟིག་གསུངས་ཡིན་མཚམས་ནས་དྲང་སྲོང་ཉི་མའི་ཤིང་རྟས། ཁྱོད་ནི་མ་དང་ཁྱོད་ནི་ཕ་སྟེ། ཁྱོད་ནི་འགྲོ་བའི་བླ་མ། ཁྱོད་ནི་གཉེན་དང་གྲོགས་བཟང་ཡང་། ཁྱོད་ནི་མགོན་པོ། ཁྱོད་ནི་བྱེད་པོ། ཕན་དང་སྡུག་འཕྲོག་ཁྱོད་ནི་གོ་འཕང་ཕུན་སུམ་ཚོགས་པ་ཡང་། ཁྱོད་ནི་འབའ་ཞིག་གནས་དང་ཁྱོད་ནི་ཡོན་ཏན་མཆོག་གི་གནས་ཏེ། སྐྱོན་རྣམས་བཅོམ་པ་ཁྱོད་ཉིད་དོ། ཁྱོད་ནི་སྨན་པ་རྣམས་ཀྱི་མགོན་དང་ཡིད་བཞིན་ནོར་བུ། རྒྱལ་བའི་དབང་པོ་ཁྱོད་ལ་སྐྱབས་སུ་མཆི། ཟེར། དེ་འཇམ་དཔལ་གྲགས་པ་ལ་བསྟོད་ཅིང་ཞབས་ཟུང་སྤྱི་བོར་བླངས་ནས་སླར་ཡང་དེ་གི་སྟན་ལ་འཁོད་པའི་མཐའ་སོ་ན། སླར་ཡང་རིགས་ལྡན་འཇམ་དཔལ་གྲགས་པས་དེ་གི་དབང་ལས་ལ་ཡང་ཤོ་ལོ་ཀ་203་ཡོད་ནི་ཟིག་གསུངས་ཡོད་ཀ། སྒྲུབ་ལས་ལ་ཡང་ཤོ་ལོ་ཀ་234་ཡོད་ནི་ཟིག་གསུངས་ཡོད་ཀ། དེ་གི་ཡེ་ཤེས་ཀྱི་ལས་གི་ལ་ཡང་དེ་གི་ནི་ཤོ་ལོ་ཀ་251་ཡོད་ཀ། དེ་འདི་དུས་འཁོར་རྩ་རྒྱུད་ལས་འཁོར་དུ་བྱུང་བའི་ཤོ་ལོ་ཀ། དུས་འཁོར་བསྡུས་རྒྱུད་དང་1030་ཐམ་པ་ཡོད་ཀ། འོ་དེ་ལྟ་བུ་གསུངས། གཞན་ཡང་དུས་འཁོར་བསྡུས་རྒྱུད་ཀྱི་ནང་ཚན་ན། དེ་ཁམས་ལས་ར་རབ་མཆོག་ས་གཞི་དག་ལ་ཟེར་རྒྱུ་དེ་ཤོ་ལོ་ཀ་གཅིག་དང་ན། སླར་ཡང་གང་ཞིག་མི་ཡི་འཇིག་རྟེན་དག་ན། དཔལ་ལྡན་བླ་མ་རྡོ་རྗེ་འཛིན་པར་སྡིག་བྲལ་བདག་སྟེ་ཟེར་རྒྱུ་དེ་གི་སློབ་དཔོན་ཉེ་བར་བཤད་ཚུལ་དང་ན། དེ་གི་རྩ་རྒྱུད་ཇི་ལྟར་བསྡུས་ཚུལ་དང་ན། དེའི་དགེ་བ་བསྔོ་བ་དང་། དེ་གི་རིགས་ལྡན་གྲགས་པ་བདག་ལ་ཇི་ལྟ་བུའི་ཚུལ་གྱིས་ཨུཏྤལ་ལའི་དཔེས་སྟོན་དེ་གི་དེ་སྟོན་པ། ལྟར་སྟོན་པར་མཛད་ཅིང་དུས་ཀྱི་འཁོར་ལོའི་རྒྱུད་ཕྱི་མ་རྒྱུད་ཀྱི་སྙིང་པོ་ཡང་བསྡུ་བར་མཛད་ལ་རང་གཞན་གྱི་ལྟ་བ་མདོར་བསྟན་ཡང་ལེགས་པར་གནང་ནས། དེ་དྲང་སྲོང་ཉི་མའི་ཤིང་རྟ་ལ་སོགས་པས་དེ་གི་གསན་སྒོམ་ཕུན་སུམ་ཚོགས་པ་གནང་ནས། ཟླ་བ་ཕྱི་མ་ས་ག་ཟླ་བའི་ཉ་ལ་དེ་ཐོ་རངས་སུ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐུ་འགྲུབ་ནི་རེད། ཁོང་རིག་གི་སྤྲུལ་རིགས་ལྡན་པདྨ་དཀར་པོ་ལ་དབང་ལུང་མན་ངག་བྱིན་རླབས་ཀྱི་བརྒྱུད་པ་དང་བཅས་པ་གཏད་དེ་ཁོང་རིག་གི་རྒྱལ་ཚབ་ཏུ་བསྐོས་ནས་ཐོག་མར་དུས་འཁོར་བསྡུས་རྒྱུད་གླེགས་བམ་དུ་འབྲི་རྒྱུ་དང་ནི་དེ་རྒྱས་འགྲེལ་རྩོམ་རྒྱུ་ལ་སོགས་པ་ལ་ཁོང་རིག་གི་བཀའ་ཡིག་གནང་བ་ཐོབ། དེ་གི་ནས་གཞན་ཡང་སྟེང་ན་བྱང་ཆུབ་སེམས་དཔའ་གང་དག་ཟེར་རྒྱུ་དཀྱིལ་འཁོར་གསུམ་གྱི་ལྷ་ཐམས་ཅད་པོ་འཇིག་རྟེན་དྲོངས་ཤིག་ཅེས་ཤེས་པ་འདྲ་བརྗོད་དེ། དེ་ནས་རིགས་ལྡན་འཇམ་དཔལ་གྲགས་པ་རང་ཉིད་ལོངས་སྤྱོད་རྫོགས་པའི་སྐུ་ཉིད་དུ་ཐིམ་ནི་རེད། དེའི་རྗེས་སུ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རིགས་ལྡན་པདྨ་དཀར་པོ་ཁོང་རིག་གི་དུས་འཁོར་བསྡུས་རྒྱུད་ལ་འགྲེལ་བཤད་དྲི་མ་མེད་པའི་འོད་ཅེས་བྱ་བ་20000པ་འོ་ད་དེ་མཛད་ནི་རེད། དེའི་རྗེས་སུ་དེ་ས་ཐོབ་ཀྱི་སེམས་དཔའ་སོ་སོའི་སྤྲུལ་པ། དཔེར་ན་གཤིན་རྗེ་མཐར་བྱེད་ཀྱི་སྤྲུལ་པ་བཟང་པོ། དེ་ནས་ས་སྙིང་གི་སྤྲུལ་པ་རྣམ་རྒྱལ། དེ་ནས་བཤེས་གཉེན་དེ་གི་དེ་བཟང་པོ་དེ་རྨིག་བྱེད་ཀྱི་སྤྲུལ་པ་རེད་ན། དེ་སྒྲིབ་སེལ་གྱི་སྤྲུལ་པ་ཕྱག་དམར་བ། དེ་ནས་ཁེངས་བྱེད་ཀྱི་སྤྲུལ་པ་ཁྱབ་འཇུག་རུས་པ། དེ་ནམ་མཁའི་སྙིང་པོའི་སྤྲུལ་པ་ཉི་མ་གྲགས་པ། འོ་དེ་དག་ཐམས་ཅད་རིམ་པ་བཞིན་དུ་དེ་གི་བྱོན་ནི་རེད། ད་འདིའི་རིགས་ལྡན་ཉི་མ་གྲགས་པའི་དུས་སུ་མ་ཁའི་ཡུལ་དུ་ཀླ་ཀློ། དེ་ནས་རིགས་ལྡན་ཉི་མ་གྲགས་པའི་དུས་སུ་མ་ཁའི་ཡུལ་དུ་ཀླ་ཀློ་གི་ཆོས་ལྷག་པར་དར་ནས་འཕགས་ཡུལ་གྱི་ནུབ་ཕྱོགས་ཀྱི་ས་ཐམས་ཅད་གསར་དུ་དར་ལ། དེའི་ཐ་སོགས་ཀླ་ཀློའི་སྟོན་པ་སྦྲང་རྩིའི་བློ་གྲོས་ཀྱི་དུས་ཡིན་པར་མངོན་གསུངས་རེད། དེ་ནས་ད་ལྟའི་བར་དུ་ཆོས་ཆེན་པོ་དར། མ་འོངས་པར་ཆུ་བོ་ཤུ་དའི་ལྷོ་ཕྱོགས་ཐམས་ཅད་པོ་ཀླ་ཀློར་གྱུར་པའི་ཐ་སོ་ན། དེ་ཀླ་ཀློ་ཐམས་ཅད་པོ་འདུལ་བའི་ཕྱིར་དུ་ནི་རིགས་ལྡན་དྲག་པོ་འཁོར་ལོ་ཅན་བྱོན་ནས། དེ་དག་གི་ཐུགས་བསྐྱེད་སྨོན་ལམ་དང་དེ་མཁྱེན་བརྩེ་ནུས་གསུམ་གྱི་དབང་གིས་ནི་དེ་ཀླ་ཀློ་ཐམས་ཅད་པོ་འདུལ་བར་བྱེད། ཐམས་ཅད་པོ་ནི་སྔགས་ཀྱི་བསྟན་པ་ལ་བཀོད་པར་མཛད་པའི་ཚུལ་དེ་རྒྱལ་བའི་བཀའ་དང་དགོངས་འགྲེལ་གྱི་བསྟན་བཅོས་ཐམས་ཅད་ན་གསལ་བོར་བཞུགས་ཡོད་པ་ལྟ་བུ་ཞིག་རེད། དེ་ནས་རིགས་ལྡན་ཉི་མ་གྲགས་པའི་དེ་གི་རྒྱལ་ཚབ་ཏུ་གྱུར་པ་ཤིན་ཏུ་བཟང་པོ། དེ་ནས་དེའི་རྒྱལ་ཚབ་རྒྱ་མཚོ་རྣམ་རྒྱལ་རེད། དེའི་རྒྱལ་ཚབ་ཏུ་གྱུར་པ་རིགས་ལྡན་རྒྱལ་དཀའ་རེད། དེ་འདི་འདི་ཡན་ཆོད་ད་ཆོས་རྒྱལ་བདུན་དང་ནི་རིགས་ལྡན་11་སོང་ཡོད་རེད། འདིའི་རིགས་ལྡན་11་པ་རིགས་ལྡན་དེ་གི་རྒྱལ་དཀའི་དུས་སུ་རྒྱ་གར་འཕགས་པའི་ཡུལ་དུ་དེ་གི་རྒྱུད་རྒྱལ་དུས་ཀྱི་འཁོར་ལོའི་བསྟན་པ་རིན་པོ་ཆེ་དེ་དར་ཞིང་རྒྱས་ནི་རེད་གསུངས་རེད། འདི་ནི་རྒྱལ་དཀའི་རྒྱལ་ཚབ་ཏུ་གྱུར་པ་ཉི་མ་རེད། དེའི་རྒྱལ་ཚབ་སྣ་ཚོགས་གཟུགས་རེད། དེའི་འཕྲོ་ལྷ་བུ་རེད། དེའི་འཕྲོ་རིགས་ལྡན་མཐའ་ཡས། དེའི་འཕྲོ་ས་སྐྱོང་། དེའི་འཕྲོ་དཔལ་སྐྱོང་། དེའི་འཕྲོ་སེང་གེ། དེའི་འཕྲོ་རྣམ་པར་གནོན་པ། དེའི་འཕྲོ་སྟོབས་པོ་ཆེ་དང་། དེའི་འཕྲོ་མ་འགགས་པ། དེའི་འཕྲོ་མི་ཡི་སེང་གེ། དེའི་འཕྲོ་དབང་ཕྱུག་ཆེན་པོ། དེའི་འཕྲོ་མཐའ་ཡས་རྣམ་རྒྱལ། དེའི་འཕྲོ་དྲག་པོ་འཁོར་ལོ་ཅན་རེད། ད་རིགས་ལྡན་འཇམ་དཔལ་གྲགས་པ་ནས་རིགས་ལྡན་དྲག་པོ་འཁོར་ལོ་ཅན་འདིའི་བར་རིགས་ལྡན་25་ཡོད་ནི་རེད། ད་དེ་དག་ཐམས་ཅད་པོས་དེ་གི་མཁྱེན་བརྩེ་ནུས་གསུམ་མཛད་པ་འཕྲིན་ལས་ཀྱི་སྒོ་ནས་དེ་གི་བསྟན་པ་འཛིན་ཚུལ། དེ་གདུལ་བྱ་སྨིན་ཚུལ་གྱི་རྣམ་གཞག་ཐམས་ཅད་པོ་ཆོས་འབྱུང་རྒྱས་པ་བཀའ་དང་དགོངས་འགྲེལ་ཐམས་ཅད་ནས་རྣམ་པ་ཚོས་མཁྱེན་གསལ་ལྟ་བུ་ཡང་རེད། དེས་ན་དེ་རིང་ཁྱེད་ཀྱིས་འདི་དག་ཐམས་ཅད་ཀྱི་དེ་གི་རྣམ་ཐར་རེ་མདོར་བསྡུས་རེ་བཞག་གི་འདུག་ན་ཅུང་ཙམ་ཞིག་འགོར་འགྱོ་བ་དང་རྙོག་འགྲོ་བ་དེ་མོ་གི་ཉེན་ཁ་ཡོད་དེ་དེ་ཙམ་མི་བཞག་དེ་ནས་ད་བྱང་ཤམྦྷ་ལའི་ཞིང་དུ་རྒྱུད་རྒྱལ་དུས་ཀྱི་འཁོར་ལོའི་བསྟན་པ་རིན་པོ་ཆེ་དེ་རིམ་པ་བཞིན་དུ་དར་ཞིང་རྒྱས་ཚུལ་དེ་མདོར་བསྡུས་ཤིག་སོང་ནས། ད་ནི་རྒྱ་གར་འཕགས་པའི་ཡུལ།